ཨོ་ཀར་ལེ། ད་ཁྱོད་ཆར་ཁྱོད། འོ་ད་ལྡི་ལི་སླེབས་དུས་དེ་འདི་འདྲའི་མགྲོན་ཁང་ཉལ་དེ་ག་ཡོད། འོ་ན་མ་གཏོགས། འོ་ན་མ་གཏོགས་ཉལ་དེ་ཡོད་མ་རེད། ད་ཉལ་དེ་ཡ་དུས་ཚོད་ཁོ་རང་ཡོད་མ་རེད། ད་ཅ་ལག་ལེན་འགྲོ་གི་རེད། འདི་འདྲའི་ཞིག་ཉལ་དེ་ན་ག་ཡོད། འོ་མ་འདི་མེད་འོང་། ད་བསྡད་ཡག་གི་ཡོད་མ་རེད་ད། ཁྱོད་ར་བསྡད་མ་རེད། ང་ཚོ་ལས་ཀ་ཅིག་འགྲོ་གི་ཡོད་མ་རེད་ད། ཡོང་གི་མ་རེད་ད། ཧོ། རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་ཏིས་འཕྱི་བོ་ཆགས་སོང་། གཉིད་ཤོར་འདུག་གཉིད་ཤོར་འདུག་དེ་ནས་ད་ཡང་ཉལ་བསྡད་དུས་ཚོད་མེད་རེད་ད། ད་ཡང་འགྲོ་གི་ད་དེ་རིང་། དེ་རིང་ཅ་ལག་ལེན་འགྲོ་གི། ཅ་ལག་ལེན། དེ་ཅ་ལག་ལེན་ས་དེ་ཚོ་ཏིས་ཏིས་གཏོང་དགོས་ཨ། ཨ་ནི་བརྙན་ཐུང་ཚང་མ་ཟ་ཡོད་ཨ། ཏིས་ཏིས་གཏོང་དགོས་ཨ། ད་འགྲོ་ཡོད། ད་འགྲོ་ཡོད། ད་ཅ་ལག་ལེན་གི་འགྲོ་ཡོད། ད་འགྲོ་ཡོད་མི་ལ་དུ་བའི་གནས་མེད་ཟེར། ད་འགྲོ་གི་རེད་མ་གཏོགས་དེ་བསྡད་ས་མི་འདུག་ད། ཨོ་རྣམ་པ་ལྷན་རྒྱས་ཡག་པོ་ཟས་ཤོག་ཨ། ད་རྡོ་དེ་འདྲ་ཉོ་ས་སླེབས་སོང་། རྡོ་དེ་ཚོ་རྡོ་དེ་འདྲ་དེ་ཚོ་ལེན་ས་སླེབས་སོང་། དེ་ནས་ཡག་པོ་ཟས་ཤོག་ད་ཧ་ལས་པ་གི་རྡོ། ད་དཔེ་ག་ལ་གི་སྣ་ཁ་དཔེ་མང་པོ་རེད་བ། ཧ་ལས་པ་མང་པོ་དེ་ད་འདི་འདྲ་ཞིག་འདི་འདྲ་བྲིས་ཡོད་ད་ཁོ་ཚོ། ད་རྦད་དེ། ཁང་པ་ཁོ་རང་ཆ་ཚང་རྡོ་རེད། ད་འདི་ནང་ལ་རྡོ་འཕྲེང་བ་ད་དེ་སྐེ་ལ་ལྟ་ཡ་སྐེ་ས། དེ་འདྲས་ད་ག་འདྲས། སོ་སོ་ག་འདྲས་ཉུང་ཉུང་ད། འོ་ཡ། དེ་ནས་དེ་བྱུ་རུ་དགོས་ན་བྱུ་རུ། ཧ་ལས་པ་གི་མང་པོ། འོ་ཡ་གཡུ་དགོས་ན་གཡུ། बात सुनो। འོ་དེ་འདྲས་ཡོད་ད། དེ་ཕ། ལྗིད་ཁོག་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 དེ་འདྲས་ཞིག་ཁོ་ཚོ་ལོག་འདུག་ད་ང་ཚོ་ཚོང་རྒྱབ་ཚོང་ཁང་དེ་དེ་དུས་མཚམས་མཚམས་སྐྱིད་མདོག་ཁ་བོ་མཐོང་དེ་དེ་ནི་འདི་འདྲའི་དཀའ་ལས་རྒྱག་ད་ཅ་ལག་ཉོ་འདི་འདྲའི་ཤེས། སོ་སོ་ནི་ཅིག་འགྲོ་དགོས་དུས་དཀའ་ལས་ཟེར་དུས་ཇོ་བོ་རིན་པོ་ཉིན་གུང་ཁ་ལག་རག་མི་འདུག་ད། ད་འདི་འདྲའི་འགྲོ་དགོས་རེད་བ། ཧ་ལས་པ་གི་ད་མང་པོ། འོ་དེ་འདྲ་རེད་ཤག་ད། ད་འདི་འདི་འདྲའི་ཆེ་ལྟ་གིན་ད་རྡོ་ཅུང་ཅུང་རེད་ཤག་འདི་ཆེ་ལོག་ཤག་དེ་འདི་ན་རྡོ། དེ་ནས་འདི་རྡོ་ཁྱད་མཚར་ཞིག་འོང་གི་ལོག་ཡིན་འདུག་འདི་གཡུ། དེ་འདྲའི་ཆེན་པོ་མི་འདུག་འདི། ཨོ། གཡུ་རེ་རེ་ལ་ཀི་ལོ་3-4་ཡོད་ས་རེད་བསམ་སོང་དེ་འདྲ་འདུག་དེ་ནས་ཡང་ཆ་ཚང་དེ་འདྲ་ད། ད་དཔེར་ན་འདི་འདྲ་འདུག་ཨོ་དེ་འདྲ་རེད། ये रहा पत्थर। नहीं, नहीं, ये तो ओ, ये काले रंग का पत्थर बना दे। हाँ, पत्थर। ཧ་ལས་པ་ཡོད་ད་ཁོ་ཚོ་ལས་ཀ་བྱེད་མཁན་དཔེ་མང་པོ་ཡོད་འདི་ནང་ལ། ལས་ཀ་བྱེད་མཁན་ཁོ་རང་ལ་དོན་གྱི་འདུག་མེད་ད། ཚོང་ཁང་ཆེན་པོ་འདི་འདྲ་ཡོད་རེད་ད། འོ་དེ་འདྲ་རེད། ཨ་ནི། ད་དེ་ཚང་མ་རྡོ་ཅུང་ཅུང་རེད། རྡོ་ཅུང་ཅུང་རེད་ཁོ་རང་ཚོ། དེ་འདྲའི་རྡོ་འདྲ་མི་འདྲ་ཡོད་ད། उसको 10 दफा कोई चीज मारा करूंगा। बेटा है। ठीक है यार, ला दो यार, रेडी चीज होगी तो। འོ་ད་འདི་འདྲ་རེད། དེ་ནས་ད་ང་ཚོ་འདུག་སེ་ད་འདིའི་ནང་ལ་སོ་སོ་གཟིགས་ནས། དེའི་རྒྱུ་ཆ་ག་རེ་ཡག་འདུག་དེ་འདྲ་ཞིག་གཟིགས་ད་འཕྲེང་བ་དང་། དེ་ནས་སྐེ་ལ་ལྟ་ཡག་སྐེ་ས་དེ་འདྲ། འོ་དེ་འདྲ་འདྲ་མ་འདྲ་ད་མང་ཆེ་ཤོས་ད་ང་ཉོ་ཡག་འདྲ་ཟེར་ན་འཕྲེང་བ་དེ་ཚོ་ད། འོ་དེ་འདྲ་འདྲ་བོ་ཅི་ཡོད་རྣམ་པ་ལྷན་རྒྱས་དེ་ཡག་པོ་གཟིགས་ཤོག་ཨ། དེ་ཀོ་དེ་ག་འདྲ་ཡག་པོ་འདུག་ཁོ་སྐད་ཆ་བཤད་སྟངས་ཅག་ད་ཨེ། ག་འདྲ་ཡག་པོ་འདུག་དེ་སྐད་ཆ་བཤད་སྟངས་དཔེ་ཡག་པོ་ཡོད་ཁོ་ཚོ། རྣམ་འགྱུར་ཡག་པོ། ཧ་ལས་པ་ཡག་པོ་ཡོད་རེད། ཨོ་ད་ཅ་ལག་སྡེབ་ཚོང་བྱེད་ས་སླེབས་སེ། ད་ཡང་། འདི་འདྲའི་འདྲ་བོ་ས་སླེབས་སོང་སེ་ད། ད་དངོས་གནས་འདུག་ཐང་ཡག་པོ་དེ་འདྲ་འདུག་ ཅ་ལག་རྙིང་པ་རེད་ཤག་རྙིང་པ། ཅ་ལག་རྙིང་པ་འདུག་ཟེར། छोड़। ये हमारा नहीं है, दूसरे का सामान। क्या लगा है? नहीं भाई, नहीं। ये बजाने वाला नहीं है। ये ब्रास का है। हाँ? ब्रास। हाँ जी। ये पुराना है ना? हाँ? पुराना है, ओल्ड। हाँ, ओल्ड है। ओल्ड है ना? ऐसे ही। अच्छा। ཡང་ཤ་ཉེ་དགའ་དགའ་ཚོ་ད་ཞོགས་ཀས་ནས་འགྲོ་ཡི་ཇོ་བོ་རིན་པོ་ཅ་ལག་ལེན། ད་ད་ལྟ་བར་ནང་འཁོར་མ་དེ་ད་མགྲོན་ཁང་ནང་ལ་ད་དུང་སླེབས་མ་སོང་ད། ད་ང་ཚོ་ཅ་ལག་ལེན་དུ་སོང་དུས་ཧ་ལས་པའི་གི་དཀའ་ངལ་ཆེན་པོ་རེད་ད། ད་སོ་སོ་ནས་ཡིད་མི་ཆེས་སྐོར་དེ་འདྲ་ཡོད་རེད་ད། ཅ་ལག་ལེན་ས་དེ་ཚོ་ད། ཨོ་དེ་ནས་ཁྱེད་རང་ཚོ་གི་ད་ནང་ད་ཅ་ལག་ཉོ་དུས་གོང་ཆེ་དྲགས་འདུག་ཨོ་དེ་འདྲའི་ལབ་མཁན་འགའ་ཡོད་བ། ཡོད་ད་དངོས་གནས་ཀྱི་ང་ཚོ་སྒོར་མོ་ལྔ་ན་ཁྱེད་རང་གོང་ཁེ་བཟང་མ་ཟ་ན་ཚོང་པ་ལ་ཡག་དེ་ཅ་ལག་ལེན་ཁ་སོང་དུས་དེ་འདྲའི་དཀའ་ལས་ཡོད་རེད་ད། གླ་ཡོད་རེད། སྐད་ཆ་བདེན་པ་ལ་ཡིན། ཨོའི་ཏོ་རེ། ད་ལས་སོང་ད། ཅ་ལག་པ། ཉི་མ་དེ་རིང་། ཅ་ལག་མང་ལས་རེད་དེ་ད། ཨོ་ཧོ་ཧོ་ཧོ་དཀའ་ལས་ཁག་སོང་། ཨོ་ཁྱོད་སོང་། ད། ཉི་མ་དེ་རིང་། ཨོ་ཡ། དཀའ་ལས་ཅིག་ཁག་སོང་། དབང་མ་ཅན་ད། ད་མི་ཅིག་གི་འདི་འདྲ་ཁྱེར་ཏེ། དེ་འདྲའི་མང་པོ། ད་ངས་བསྟན་དགོས་དེ་རིང་གར་ཉུང་འདུག་ཁ་ཤས་ཀྱིས་བསྟན་འདུག་ད་ཚང་མ་ད་བསྟན་ཐུབ་ས་མ་རེད། ད་ང་ཚོ་ཚོང་པ་དེ་ཚོ་དཀའ་ལས་འདི་འདྲའི་རྒྱག་ཨ་ནི་སྡེབ་ཚོང་ལེན་སར་ཚུར་ཉོ། ཨ་ནི་སོ་སོ་ཚོང་ཁང་ནས་ཡར་དེ་ནས་བཙོང་བྱེད་ཀྱི་ར། ད་ང་ཚོ་དཀའ་ལས་ཆེ་ཤོས་དེ་ག་རེད་སྡེབ་ཚོང་ཚུར་ལེན་རྒྱུ་རེད། ད་འདི་འདྲའི་འགྲོ་གི་རེད། ཨ་ནི་ངས་ཅ་ལག་དེ་ཚོ་བསྟན་དགོས་ད། ཡ་ད་དེ་རིང་ཞོགས་ཀས་ནས་དགོང་དག་བར་ད་འགྲོ་ཡིན། ཅ་ལག་ལེན་འགྲོ་ཡིན། ད་གཟུགས་པོ་ཅིག་བཀྲུས་ཁ་ལག་ཅིག་ཟ་ད་འདྲ་བོ་ཤེས་ཆགས། དགོང་དག་མཚན་གྱི་ཆུ་ཚོད་10་པ་ཟིན་འདུག་ཆུ་ཚོད་10་པ་ཡོལ་འདུག་ད། དེ་ནས་ད་ཅ་ལག་ཁ་ཤས་ཤིག་དེ་རིང་ངས་བསྟན་འདུག་དམིགས་བསལ་གྱི་ད་ང་རང་གང་ཞིག་ད་ང་རང་བག་ཆགས་འདྲ་བོ་ཡིན་ས་རེད། བོད་པ་ལ་ཡ་དེ་ཕྲེང་བ་དཔེ་དགའ་བོ་ར། ཕྲེང་བ་དེ་མིན་པས། གཡུ་གི་ཕྲེང་བ་ཧ་ལས་པ་ཡག་པོ་ཁ་ཤས་རག་སོང་། ད་དཔེར་ན་འདི་འདྲའི་འདྲ་བོ་རེད། འོང་། ངས་ཁ་ཤས་བསྟན་དགོས་ར། དེ་ཚོ་ད་ཅ་ལག་ཧ་ལས་པ་མང་པོ་ཡོད། ཡིན་ན། ངས་ཅ་ལག་ཁ་ཤས་བསྟན། དཔེར་ན་ད་འདི་འདྲ་ཡོད། ཕྲེང་བ་རེ་རེ་ལ་འདི་འདྲ་ཡོད། ད་ཚང་མ་བསྟན་དགོས་ན་ཅི་ཡོང་ས་རེད། ད་མདོག་འདྲ་མི་འདྲ་ཡོད་ད་ཕྲེང་བ་དེ་ཚོ་དཔེ་ཧ་ལས་པ་སྙིང་རྗེ་རོ། ཡང་གོང་བདེ་བོ་དེ་ག་པ་ག་མ་ད། གོང་ཧ་ལས་པ་བདེ་བོ། འདི་རེ་རེ་ཐོག་བསྐུལ་དགོས་ན་དཀའ་ལས་ཤོར་འདུག་ཕྲེང་བ་འདི་ཚོ། ཡང་དམིགས་བསལ་གྱི། བར་ཆད་ཡང་འདི་ཕྲེང་བ་འདི། ད་ང་གཅིག་པོ་མེད་རག་མ་རེད་ལབ་དགོས་ན་ད་ཧམ་པ་ཆེ་དྲགས་རེད་མ་གཏོགས་ལ། ཕྲེང་བ་འདི་ཚོ་བཟོ་སྟངས་བཟོ་སྟངས་འདི་ག་འདྲ་ཡིན་ན་ཧ་ལས་པ་གི། སྙིང་རྗེ་བོ་གོང་བདེ་བོ་དེ་འདྲ་རག་སོང་། ཨ་ནི་ད་ཕྲེང་བ་ཡག་པོ་དེ་འདྲ་ཡོང་། མ་འོངས་པ་དགོས་ན། གང་ཡོང་ན་ཟེར་ན། ད་འདིའི་ནང་ལ་རྡོ་འདི་ཚོ། ཁྱོད་ཀྱིས་ཅི་ཤེས་བསམ་པས། ཚོར་གྱི་སྟེང་དུ་ཡོང་ན། ཚོར་གྱི་སྟེང་དུ་འདི་ར་ཚོར་ཁ་པར་ཁྱི་ཞིག་ཁོ་ཚོ་མཐོང་ས་མ་རེད། ད་འདི། ད་འདི་ཚོ་དངོས་གནས་ཀྱི་རྡོ། རྡོ་དྭངས་མ་དག་ཁྱོང་ད་ང་ཚོ། འདི་འདྲའི་ཞིག་ལན་ལན་འདི་འདྲའི་ཚོ་ཉོ་ད་ང་ཚོ། འདི་འདྲའི་ཚོ་ཉོ། ད་དཀའ་ལས་རྒྱག་འདི་ཕྲེང་བ་བཟོ་ཡ་ད། ཧ་ལས་པ་ཁོ་མི་ཚེ་ཁོ་རང་ལ་ད། པའི་རྒྱུ་དེ་ཡག་ར་མ་གཏོགས་སྡུག་རུ་མི་འགྲོ་ར། ད་དཔེར་ན་གྲྭ་པ་དང་ཨ་ནེ་དེ་འདྲའི་ཁྱེར་ན་ཇོ་བོ་རིན་པོ་ཧ་ལས་པའི་ཁྱེར་མདོག་རྒྱུ་བ་དེ་འདྲའི་ཧ་ལས་པ་ཡག་པོ། མི་ཆ་དེ་ཚོ་ཁྱེར་ཡོང་ན་འདི། འདི་ཚོ་མདོག་དྭངས་མ་ཡིན་པ་ཁོ་འགན་ཁུར་ཡག་གི། ད་ང་ཚོ་འདི་དཀའ་ལས་རྒྱག་འོང་ཤེས་ནི། དེ་ཁོ་ཕྲེང་བ་ཚོ་རྒྱ་རྒྱས་དགོས་རེད་བ། དེ་འདྲའི་བཟོ་གི་ཡོད་ད། འོ་གཡུ་ཡིན་ནོ་ད་མདོག་ཕལ་ཆེར་གཡུ། མདོག་གསུམ་ན་གཉིས་ན་ཞུ་ཟ་སྟེ། འདི་འདྲ་ཡོད་ད། དྭངས་མ་དག་ཆུང་། འདི་ཚོ་དཀའ་ལས་རྒྱག་བཟོ་ཡ་རེད་ད། འདི། ཧ་ལས་པ་ཡག་པོ་ད། ཡིན་ན་ད་ཕྲེང་བ་ང་ཚོ་འདི། འདི་འདྲ་ཡིན་ན་ད་ང་ཚོ། དབྱིན་ཇི་ཇེཌ་ལབ་ར། བོད་སྐད་ལ་ད་ག་ལ་གཡུ་ཁྲ། གཡུ་ཁྲ་རེད་ད་གཡུ་ཁྲ། རྡོ་དྭངས་མ་དག་ཆུང་རེད་ད། འོ་འདི་འདྲ་འདྲ་རེད་འདི། ཧ་ལས་པ་ཡག་པོ་རེད་ད་འདི་ཚོ། ད་འདི་ཚོ་དཀའ་ལས་རྒྱག་བཟོ་གི་ཡོད་རེད། ད་དེ་ག་སེ་ཡོང་ཕྲེང་བ་དེ་ད་དེ་རིང་ངས་གོང་བདེ་བོ་ཡོད་ལ་ཡག་ཕྲེང་བ་བཟོ། ད་འདི། ཕྲེང་བ་པ་ད་འདི་འདྲ་འདི་ད་ངས་དེ་རིང་ཚོང་མ་ཅིག་བསྟན། ཚོང་མ་དང་ད་འདི་ར་ཡོད་ཅོག་ཁ་ཤས་འདུག་བ་འདི། ད་འདི་ཕྲེང་བ་འདྲ་ཟེར་ན། གོང་ཆུང་ཆུང་། ཕྲེང་བ་སྙིང་རྗེ་བོ། དེ་སྙིང་རྗེ་བོ་ཡོད་ད། འདི། སྐད་གོང་མ། ཧ་ལས་པ་སྙིང་རྗེ་བོ་དེ་འདྲ་ཡོད་ད། དེ་ཚོ་བཟོ་སྟངས་དེ་ཚོ་ཧ་ལས་པ་ཡག་པོ། ཕྲེང་ལོང་ཁྲོམ་པོ་འདི། ཨ་ཙི་གེགས་ན་གེ་ཡང་མེད་ད། ཧ་ལས་པ་ད་འདི་མདོག་འདྲ་མ་འདྲ་ཡོད་ད། འདི། མདོག་འདྲ་མ་འདྲ་ཡོད་རེད། ཨ་ནི་གོང་དེ་དེ་ཞུ་བ་ཡིན། ངོ་དེ་འདྲ་ཞུ་ཡ་ཡིན། དེ་ནས་ད། འདིའི་ནང་ཅ་ལག་ཁ་ཤས་ཞུ། ད་ཁ་ཤས་མ་དེ་རིང་ཚང་མ་ད་ངོ་སྤྲོད་བྱེད་ཐུབ་མ་ད་འདི་འདི་ར་མ་བསྟན་འདི་ཚོ་ཚང་མ་ཅ་ལག་ད་ང་ཚོ་ཅ་ལག་ལོང་བྱེད་ཆོག་ད་འདི་རེ་ཆ་ཁ་ཤས་ཀྱི་ངོ་སྤྲོད་བྱེད་གི་ཡ། ད་འདི་འདི་འདྲ་ཟེར་ན། དངུལ་དྭངས་མ་དག་ཆུང་། འདི་འདྲའི་གི་འདི་རེད་ད་འདི། དངུལ་དྭངས་མ་དག་ཆུང་ཅན་ལ་འགྲོ་ད། འདིའི་ནང་ལ། བུ་ཅིག་ཡོད་རེད་བུ་མོ་ཅིག་ཡོད་རེད་ཨ་ནི་དཔེ་ཧ་ལས་པ། ད་བཟོ་ལྟ་སྙིང་རྗེ་བོ་དེ་འདྲའི་ཁྲ་བོ། ད་འདི་ཚོ་ཀློག་དགོས་ན་འོ་སང་ཉིན་ཡག་ཁྱི་གི་རེད་བ། དེ་དུས་ཏིས་དཀའ་ལས་ཡོད་ས་དེ་ཆག་རྒྱག་དང་། འདིའི་ནང་ལ་མཆན་ད་སྐེ་ཐག་དེ་འདྲ་ཞིག་དངུལ། ཨོ། 25ཟེར། ཅན་25ཟེར་ད་འདི་ནང་ལ། འདི་ཚང་མ་ཟེར་ཟེར་གཏོང་ཞོ། ཧ་ལས་པ་ཡག་པོ་ད་དངུལ་100%ཐམ་པ་འགན་ལེན་ཐོབ་ཆོག་ཁོ་རང་དངུལ་གྱི་དེ་ཐམ་ཀ་རྒྱབ་བཞག་ཆོག་ཡོད་ར། ད་རྒྱ་གར་དངུལ་དེ་ལ་མང་ཆེ་ཤོས་འདི་ལ་ད་92.5ལ་འདུག་ཨ་ནི་92དང་ཚེག་ལྔ། ཨོ་དེ་རེད། ཨོ་དེ་དངུལ་དྭངས་མ་དག་ཆུང་ད། ཨོ། འདི་ཚོ་འདྲ་ཟིན་ན་བུ་མོ། འདི་འདྲའི་ད་བུ་མོ་ད་དེ་ཚོ་དངུལ་གོང་ཞེ་པོ་འཕར་ཤག་དེ་ཚོ་ང་འདྲ་བོ་ཉོ་ཐུབ་ཡ་རེད་མི་འདུག་ད་ངས་གང་ཙམ་ཙམ་ཞིག་ཁ་ཤས་ཉོ་ཡིན་པ། ཨ་ནི་དེ། དངུལ་གྱི་དེ་འདྲའི་ཨམ་ཅོག་ལྟ་ཡག་ཡིན་ན་དེ་དཔེ་སྙིང་རྗེ་བོ་བུ་མོ་མཛེས་མ་དེ་ཚོ་ཡིན་ན། དེ་ནི་ཡོང་པོ་རེད་བ། ཧ་ལས་པ་སྙིང་རྗེ་མོ་ཞིག་ཡོད་རེད། འདི། འདི་འདུག་ལྟ་དེ་འདི། ཡོང་པོ་ཡོད་རེད་ཨ་ནི་སྙིང་རྗེ་མོ། ཨ་ནི། ད་ཆེ་ཆུང་དེ། ད་འདི་ནང་ཚང་མ་ཀློག་མ་དགོས་ཀྱི་ཆེ་ཆུང་། ཅི་འདྲ་མ་འདྲ་ཞུ། འདི། འདི་འདྲའི་འདྲ་བ་རེད་ད་ཁོ་རང་ཆ་ཆ་རེད་བ། ད་འདུག་ཆ་ཆ་ཚང་ཏན་ཏན་ད། འདི། འདི་འདྲའི་འདྲ་བ་ད་ཆེ་ཆུང་མང་པོ་ཞིག་ཡོད། འདི། འདིའི་ནང་ལ་ད་དུང་ཆེ་ཆུང་གཉིས། གཉིས་བཟང་ཡོད་འདི། འདི་འདྲའི་འདྲ་བོ་ཆ་ཆ་ཆ་རེད་བ། དངུལ་འདི། དེང་སང་སྤྱི་ཚོགས་གོང་ཞེ་པོ་འཕར་ཤག་དངུལ། གོང་ཞེ་པོ་འཕར་ཤག་རྣམ་པ་ལྷན་རྒྱས་དེ་ནི། ད་ང་འདྲ་བོ་ད་ལྟའི་སེ་མ་ཉོ་རང་ཉོ་རེ་ཚོང་རྒྱག་གི་འདུག་མ་ཐོག་ལ། དངུལ་དེ། གོང་འཕར་དེ་དགོས་རེད་དེ་ནི་ཉོ་དགོས་དེ་དཀའ་ལས་འདུག་འོ་དེ་འདྲ་རེད་ཤག་དེ་ནས་ད་ལྟ་དངུལ་གྱི་ཨམ་ཅོག་ལྟ་ཡག་དེ་ཆུང་ཆུང་། འོ་དེ་ནས་དེ། ད་ཨམ་ཅོག་ལྟ་ཡག་འདི་ཚོ་ཚང་མ་དངུལ་རེད་ནས། ཧ་ལས་པ་ཤ་ཚ་བོ་འདུག་འདི། འོ་ཡ་དེ་ནས་དེ། ད་ཆེན་པོ། ཡང་ཆུང་ཆུང་དེ་སྙིང་རྗེ་ཤོས་ཡོད་འདི་ཚོ། ཡང་ཧ་ལས་པ་ཀྲབ་ཀྲབ་ཁ་ཤས་སྤུ་ཆུང་ཆུང་དེ་ལྟ་ཡག་དཀའ་བོ་འདུག་དེ་འདྲའི་འདྲ་བོ་བྱས་ན། ཡང་ཡག་པོ་ཡོད་ད་ཚང་མ་ཡར་བསྟན་མ་དགོས་ཤིག་དེ་ཚོ། དེ་འདྲའི་གྱི། ད་གང་ལྟར་འདི་ཚོ་ཉུང་ཉུང་ཡིན་ན་ག་རེ་ཡོད་རེད་ཟེར་ན་ངའི་ཅ་ལག་དེ་ཚོ་ཚང་མ་ཇོ་བོ་རིན་པོ་འགན་ལེན་ཐོབ་རྒྱུ། དངུལ་100%ཡིན་པ། འོ་དེ་འདྲ་ཡིན། དངུལ་གྱི་ཐམ་ཀ་ཡོད་རྒྱུ། དེ་འདྲ་ཅི། ད་དེང་སང་སྤྱིར་བཏང་དངུལ་ཉོ་དགོས་ན་གོང་ཆེན་པོ་རེད་ཤག་རྣམ་པ་ལྷན་རྒྱས། འོ་དེ་འདྲ་འདྲ་རེད། དེ་ནས་ང་ལ་སོ་སོ་མི་སོ་སོ་ལ་ཚོང་རྒྱག་སྟངས་ཡི་གཤིས་ཀ་ཡོད་རེད། དེ་ནས་ཕྲེང་བ་འདྲ་བོ་དང་། དེ་ནས་བྱུ་རུ་འདྲ་བོ། ཨ་ནི། ད་བྱུ་རུ་རྙིང་པ་ད་བཙོང་ཡ་ཅིག་རག་མར་བྱུ་རུ་འདྲ་བོ་དང་དེ་ནས་གཟི་འདྲ་བོ། གཡུ་འདྲ་བོ་དེ་འདྲའི་ཚོང་རྒྱག་སྟེ་དགའ་བོ་ཡོད་ང་རང་། ཡང་དེ་འདྲའི་འདྲ་བོ་བྱེད་དུས་ད་ནོ་ཅ་ལག་མང་པོ་ཤོད་ཀྱི་ཡོད་ད་འདི། དེ་ནས་ད་འདི་ཚོ་རེད་འདི། ཨོ་རྣམ་པ་རེད་འདི། ད་འདི་འདི་ཚོ་རེད་ཡ། ད་ཚང་མ་ཅིག་བསྟན་ཏེ་མ་བསྟན་ཅིག་ཡོད་མ་ད་འདི། འདི། ད་འདི་ཚོ་ཚང་མ་བཟོ་ཡག་དེ་འདྲ་རེད་ནི། ཨོ། དེ་ནི་མདོག་ཧ་ལས་པ་ཡག་པོ། མདོག་རྩ་བ་ཉིད་ནས་ལོག་ཡག་མེད་ཅོག་དེ་འདྲ། ཨོ། དེ་ལ་ཅིག་ཡོད་རེད་ད། དེ་ནས་ཁོ་རང་འདི། མི་ཁ་ཤས་མི་རེ་རེ་ལ་ཅིག་སོ་སོ་ལ་དགའ་ཕྱོགས་རེ་ཡོད་ར། ཁ་ཤས་ནི་འདི་འདྲའི་འདྲ་བོ་དཀར་པོ་ལྟར་གྱུར། ཁ་ཤས་འདི་འདྲའི་དམར་ནག་ལྟར་ད། ད་སོ་སོ་ག་རེ་དགའ་ན་རེད་བ། ག་རེ་དགའ་ན་དེ་འདྲ་ཞིག་སོ་སོ་ཁེ། དེ་མཛེས་སྡུག་པ་དེ་ཚོ་སོ་སོ་ག་རེ་དགའ་ན་དེ་དཔེ་ལས་ཉོ་ཡག་ད་ཕྲེང་བ་འདྲ་བྱས་ན་ཕྲེང་བ་དེ་སྣ་ཁ་བར་ཆ་10-20ཡོད་འདི་ནང་། ད་སོ་སོ་གི་མདོག་ག་རེ་དགའ་དགའ་རེད་བ། མདོག་ག་རེ་དགའ་དགའ། འོང་དེ་འདྲ་ཞིག་སྣ་ཁ་10-20ཡོད་མདོག་དེ་འདྲ། མ་འདྲ་སོ་མ་འདྲ། འདི་སེར་པོ་ཁོ་རང་ལ་སེར་པོ། དེ་འདྲ་ཞིག་འདི། མ་འདྲ། མ་འདྲ་ལ་མ་འདྲ་ལ་འདི་སེར་པོ་གཅིག་པོ་ལ། བར་ཆེན། འདི། འདི་གཅིག་པོ་ལ་ལྔ། དུ་བ་སེར་པོ་གཅིག་པོ་ལ། དེ་ནི་ལྔ། མདོག་མ་འདྲ། འོང་དེ་འདྲ་ཡོད། དེ་ནི་འདི། བུ་མོ་དེ་ཚོ་ཡིན་ན་འོང་དེ་འདྲ་འདྲ་བ་འདི། འོང་དཀར་པོ་བ་སོ་འདྲ་བོ་དང་། ད་འདི་ཕྲེང་བ་རེ་རེ་ལ་འདི་འདྲ་ཞིག་ཅིག་ཁོ་ནི་འདི་འདྲ་ཞིག་ལོག་ཡོད་ད། ཕྲེང་བ་རེ་རེ། ད་བར་ཆེན་ནམ་རྒྱུན་འདི་ཕྲེང་བ་འདི་བར་ཆེན། དཀར་པོ་རེད་བསམ་འདུག་ར། འདི་དམིགས་བསལ་གྱི་ཅིག་བཏགས་དེ་ན་སྙན་གྱི་ཞོ་འདི་ཕྲེང་བ་འདི། ཧ་ལས་པ་ཡག་པོ་ར། འོང་འདི། ངས་གཏོང་གི་དཀར་པོ་མགོ་ལ་ཞེ་དྲག་མཐོང་ས་རེད་ཡིན་མ། དེ་སྙན་གྱི་ཡོད་འདི་ལྟ་དུས། དེ་ཕྲེང་ལོང་དེ་ཚོ་མཁྲེགས་པོ་ཞུ་ཡོད་འདི། ཆེ་དེ་ཁོ་རང་མེད་ད། ཕྲེང་ལོང་རྩ་བ་ཉིད་ནས། ག་འདྲས་བྱས་ན། ནོ་དེ་འདྲ་ཞིག་རིན་གོང་བདེ་བོ་ཡིན། དེ་ནས་ད་ཚང་མ་ཀློག་མ་དགོས་པ་གྱིས་འདི་འདི་ཚོ་ཚང་མ་རེད་ཅ་ལག་ཨོ་ཡ། ཕར་ཁ་རེད་བོའུ་རེད་ནི་དེ་རེད་ནོ་ཚང་མ་ད་ཀློག་མ་དགོས་པ་གྱིས། ཨོ་དེ་འདྲའི་འདྲ་བོ་རེད་རྣམ་པ་ལྷན་རྒྱས་ད་དེ་རིང་དེ་འདྲའི། ཨོ་ངའི་དྲ་རྒྱ་འདི་ཟེར་ཟེར་དུས་དེ་ནས་དོ་ཁུར་གནང་རོགས་གྱིས། ག་དུས་ན་ཁྱེད་རང་ཚོ་ལྟ་མཁན་དེ་ཚོ་རྒྱབ་སྐྱོར་ཡག་པོ་གནང་འདུག་རྒྱབ་སྐྱོར་གནང་རོགས་གྱིས། ཨོ་དེ་ནས་མ་འོངས་པ་དེ་ནས་ཅི་འོང་ཅ་ལག་འདྲ་བོ་ཅིག་དགོས་ཡོད་ན་ང་ཚོ་འབྲེལ་བ་བྱེད་ཤོག་ད་གོང་བདེ་བོ་དེ་འདྲ་ཞིག་སོ་སོ་ཁེ་སོང་ཏིས་ཏིས་ད་ཁེ་སོང་མ་ལྷུང་ན། སོ་སོ་འདིར་འགྲོ་སོང་ད་ཆ་ཚང་ལྟ་དགོས་པ་ད་ཡིན་ནས་རྡ་རམ་ས་ནས་ཡོང་ནས་ད་ལྟ་བར་དུ་འགྲོ་སོང་ད་ཆ་ཚང་ད་ད་ནང་ངས་ཞོགས་ཀས་འགྲོ་ས་གནས་སྲིད་འདི་ནས་ད་ཊེག་སི་ཨོ་ཊོ་དེ་ཚོ་ནས་འགྲོ་ས་ཆ་ཚང་བ་ངས་བསྟན་ཡིན་བསྟན་ཞུ་ད་འདི་ནས་བརྙན་ཐུང་འདི་ལོག་ལོང་ད་དེ་ཚོ་ཚང་མ་འགྲོ་སོང་ཞུ་ཙམ་ལ་སྐོར་ཟེར་བ་ཏིས་ཏིས་ད་ཟ་གི་རེད་མ་གཏོགས་ལ་རྒྱ་ཆེན་པོ་ཟ་ཡག་གི་འདོད་པ་དེ་འདྲའི་རྩ་བ་ཉིད་ནས་མེད། འོ་དེ་འདྲ་ཡིན། དེ་ནས་ཚང་མ་སྐུ་ཚེ་རིང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། དེ་ནས་འོ་རྗེས་མ་མཇལ་ཡོང་ང་ཚོ་ཡ། དེ་ནས་བརྙན་ཐུང་དེ་ག་རང་ཡིན། བཀའ་དྲིན་ཆེ།